འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་མཐོང་ཆུང་དང་ཡང་ན་དམིགས་བསལ་གྱི་ཉེན་བརྡ་ཅིག་བཏང་ཡོད་པའི་སྐད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ཁ་སང་ཕྱི་ཟླ་8པའི་ཚེས་པ་25ཉིན་མོ་དེ་ལ་ལྷོ་ཀོ་རི་ཡ་གི་སྲིད་འཛིན་ཨ་མི་རི་ཀ་ནང་ལོགས་སླེབས་ནས། དེ་ནས་ཕོ་བྲང་དཀར་པོ་ནང་ལོགས་ལ་ཌོ་ནལ་ཁྲོམ་ཕུ་དང་ཁོ་གཉིས་ཕར་ཚུར་ཐུག་འཕྲད་བྱས་ནས། དེ་ནས་ཁོ་གཉིས་ཀྱིས་ད་བདེ་འཇགས་ཀྱི་ཐོག་ནས་ཡིན་ན་རེད། དེ་བཞིན་གྱི་ད་ཚོང་ལས་གཙོ་བོ་བྱས་པའི་ཐོག་ནས་ཀྱི་ཕར་ཚུར་གླེང་སློང་མང་པོ་བྱས་ནས་ཀྱི་གྲོས་མཐུན་ཡང་མང་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཙམ་པ་ད་དེ་འདྲ་གི་སྐབས་དོན་ལ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་གི་ཨ་ནི་སྐད་ཆ་ཅིག་བཤད་ཡོད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ན་ཕྱོགས་གཅིག་ནས་བལྟས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་མཐོང་ཆུང་གི་སྐད་ཆ་དང་། གཉིས་ནས་བཤད་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་ཆི་ཟེར་གི་རེད་གོ་ཅིག་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་པ། ད་ཉེན་བརྡ་ཟེར་ན་རེད། ད་འཇིགས་སྐུལ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་སྤྱི་ཡོངས་ནས་རྣམ་པ་ཚོ་གི་མཁྱེན་གསལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་བར་ལ་ད་དེ་སྔོན་ཆི་ཟེར་གི་རེད་གོ་ཅིག་སྒོ་ཁྲལ་དང་འབྲེལ་བའི་ཐོག་ནས་རྙོག་དྲ་ཆེན་པོ་ཅིག་ཆགས་ནས། ཁོ་གཉིས་བར་ལ་ད་སྒོ་ཁྲལ་ཤུགས་ཆེན་པོ་བརྒྱབ་རེད་ཞེས། དེ་ནས་རྗེས་ལ་མར་ད་རིམ་བཞིན་ཅིག་སྒོ་ཁྲལ་ཚད་མཐོན་པོ་དེ་ཚོ་མར་དམའ་རུ་བཅུག་པའི་དེ་འདྲ་གི་གནས་ཚུལ་མཐའ་མ་དེ་ཨ་མི་རི་ཀ་གི་སྒོ་ཁྲལ་30་80དང་རྒྱ་ནག་གི་སྒོ་ཁྲལ་18ད་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ནས་ཀྱི་རྗེས་ལ་ད་དེ་སྔོན་ཨ་མི་རི་ཀ་གི་འཛམ་བུ་གླིང་གི་རྒྱལ་ཁབ་90ལྷག་ཙམ་ལ་ཨ་ནི་ཅིག་སྒོ་ཁྲལ་བརྒྱབ་ནས། དེ་གི་དུས་ཡུན་དེ་རྫོགས་ཚར་བའི་གི་རྗེས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་ལ་ད་རུང་ཨ་ནི་མུ་མཐུད་ནས་སྒོ་ཁྲལ་དང་འབྲེལ་བའི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ད་ཕར་ཚུར་སྐད་ཆ་མང་པོ་ཅིག་བཤད་རྒྱུ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས། གཅིག་བྱས་གཉིས་པ་དེ་འདྲ་ཡིན་ན་ཁོ་གཉིས་ད་འཛམ་བུ་གླིང་ནང་ལོགས་ནས་དཔལ་འབྱོར་གྱི་ཐོག་ནས་ཆེས་རྩེ་མོ་སོན་པའི་གི་རྒྱལ་ཁབ་གཉིས། སྟོབས་ཆེ་ཤོས་གཉིས་རེད། དེ་དུས་ད་ཁོ་གཉིས་བར་ལ་དཔལ་འབྱོར་གྱི་གནས་སྟངས་དེ་ཡག་པོ་ཅིག་མ་བྱུང་བའི་གི་དེ་འདྲ་ཅིག་གནས་ཚུལ་ཆགས་པ་ཡིན་ན། དེ་ཁོ་གཉིས་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་ཧ་ལས་པ་མང་པོ་ལ་དོ་ཕོག་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་ཉེ་བའི་ཆར་རང་ལ་ཁོ་གཉིས་བར་ལ་སྒོ་ཁྲལ་ཤུགས་ཆེན་པོ་ཕར་ཚུར་བརྒྱབ་རེས་བྱེད་ཡོང་དུས། དེ་བར་ལ་ད་འཛམ་བུ་གླིང་གི་ཚོང་ཟོག་དེ་ཚོ་དམིགས་བསལ་གྱི་གྲུ་གཟིངས་དང་དེ་འདྲ་གི་ཐོག་ནས་ཕར་སྐྱེལ་རྒྱུ་དེ་ཚོ་མང་པོ་ཅིག་གནས་སྐབས་རིང་ནས་བཀག་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་དེ་འདྲ་གི་བཀག་དགོས་ཐུག་འོང་དུས་ཉི་མ་རེ་རེ་ནང་ལོགས་ལ་ཧ་ལས་པ་གི་ད་སྒོར་མོ་ཕོན་ཆེན་པོ་གི་རིན་ཐང་ཡོད་པའི་གི་ཅ་ལག་དེ་འདྲས་ད་ཅིག་ཏག་ཏག་འགྲོ་མི་ཐུབ་པའི་གི་གནད་དོན་ད་དཔེ་འདྲ་ཆ་བཞག་ན་དེ་འདྲ་རེད་ནོ་ལེ་རེད། དེ་ཁོ་རང་ཚོ་གི་རྒྱ་ནག་ནང་ཁུལ་གཉིས་ནང་ལ་རྒྱ་ནང་ཟེར་གི་རེད་བ། རང་རང་སོ་སོ་གི་ནང་ཁུལ་ལ་དམིགས་བསལ་གི་མ་རྐང་ཁྲོམ་ར་དེ་འདྲ་གི་ཐོག་ལ་ཡིན་ན་ད་ཧ་ལས་པ་གི་ཅིག་དོ་ཕོག་ཆེན་པོ་བཟོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཁོ་གཉིས་བར་ལ་ཉི་མ་90གི་རིང་ཕར་འགྱངས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། ཉི་མ་90དེ་འདྲ་ཡིན་ན་ཕྱི་ཟླ་8པའི་གི་ཚེས་པ་12ནས་འགོ་བཙུགས་ནས་ཕྱི་ཟླ་11གི་ཚེས་པ་10བར་དུ་ལ་ཨ་ནི་ཁོ་གཉིས་བར་ལ་ཉི་མ་90གི་རིང་ལ་ད་ཅིག་དམིགས་བསལ་གྱི་ཚོང་འབྲེལ་བརྒྱུད་དེ་བཞིན་གྱི་སྒོ་ཁྲལ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཕར་ཚུར་གྲོས་མོལ་བྱེད་རྒྱུ་ཟེར་གི་རེད་བ། ད་གཙོ་བོ་དེ་འདྲ་གི་ཐོག་ལ་གཞི་བཞག་ནས་ཉི་མ་90དེ་ཕར་འགྱངས་བཏང་ཡོད་པ། དེ་འདྲ་གི་གནས་ཚུལ་རེད། ད་གཞན་པ་ཚང་མ་དུས་ཚོད་རྫོགས་ཚར་ལེ་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་གཅིག་པོ་གི་ཐོག་ནས་ཨ་ནི་ཨ་མི་རི་ཀ་གི་ད་ཉི་མ་90རིང་ཕར་འགྱངས་གཏོང་བའི་གི་དེ་འདྲའི་གནས་ཚུལ་ཞིག་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ལ་མོས་མཐུན་གྱི་ཐོག་ནས་ཨ་ནི་ཁོ་གཉིས་ཉི་མ་90གི་རིང་ལ་ད་དམིགས་བསལ་གྱི་ཚོང་དོན་དང་འབྲེལ་བའི་སྐད་ཆ་བཤད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁ་སང་ཨ་ནི་ཌོ་ནལ་ཁྲོམ་ཕུ་གིས་སྐད་ཆ་ག་རེ་བཤད་ཡོད་འདུག་ཟེར་ན། ད་ཆི་ཟེར་གི་རེད་གོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་མཉམ་དུ་ལས་ཨ་མི་རི་ཀ་གི་འབྲེལ་བ་ཡོང་རྒྱུ་ལ་ཨ་ནི་ཅིག་ཕལ་ཆེར་ཅིག་བཟང་ཤོས་འདྲ་ཅིག་ཡོད་པའི་སྐད་ཆ་དེ་འདྲ་ཅིག་ཁོ་གིས་བཤད་ཡོད་པ་དང་མཉམ་དུ་ཁོ་ག་རེ་བཤད་ཡོད་འདུག་ཟེར་ན། དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ལྟ་རྒྱ་ནག་ལ་དམིགས་བསལ་གྱི་དེ་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ་ད་ཁོ་རང་ཚོ་ལས་ཅིག་འདི་ཟེར་གི་རེད་བ། ད་ལག་ཆ་ཟེར་ན་རེད། ཡང་ན་ཁོ་རང་ཚོ་ལས་ཅིག་དབང་ཆ་ཟེར་ན་རེད། ད་དེ་འདྲའི་འགའ་ཡོད་ཚུལ་ཅིག་ཁོ་སྐད་ཆ་བཤད་ཡོད་པ་ཆགས་བསྡད་ཡོད་རེད། དེ་ནས་ད་རྒྱ་ནག་ལ་དེ་འདྲའི་གི་ཅིག་དབང་ཚད་འདྲ་ཡོད་པ་ཡིན་ན། ད་གོ་སྐབས་འདྲ་ཟེར་གི་རེད་བ། དེ་འདྲ་ཡོད་པ་ཡིན་ན་ཀྱང་ཨ་མི་རི་ཀ་ལ་ཡོད་རྒྱུ་དེ་ཨ་ནི་རྒྱ་ནག་ལ་རྦད་དེ་ལྷག་ཙམ་གི་དེ་འདྲ་གི་ཡོད་པ་ཅིག་ཡིད་ཆེས་དཀའ་བའི་གི་དེ་འདྲའི་གི་ཆི་ཟེར་གི་རེད། ཁོ་རང་ཚོ་ལས་ད་ག་རེ་ལབ་དགོས་རེད། ཅིག་ཐོབ་ཐང་ཆེ་བ་ཟེར་ན་མི་འདུག་ཡང་ན་དབང་ཆ་ཆེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོད་ཚུལ་གྱི་སྐད་ཆ་བཤད་ཡོད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ཨ་མི་རི་ཀ་ཟེར་རྒྱུ་དེ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལས་ལྷག་ཙམ་གྱི་ཨ་ནི་གོ་སྐབས་ཟེར་ན་རེད། ཡང་ན་དབང་ཆ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡོད་པ་དེ་ཡང་གཙོ་བོ་དེ་ཨ་ནི་ཚོང་ལས་དང་འབྲེལ་བའི་ཐོག་ནས་ཟེར་གི་རེད་བ། དེ་བཤད་ཡོད། དེ་ལ་ད་ལྟ་སྲིད་དོན་གྱི་ཐ་སྙད་ནང་ལོགས་ནས་ཁ་ཌི་ལབ་གི་འདུག་བ། ཁ་ཌི་ལབ་དུས་ནང་བཞིན་ང་ཚོ་ བཤད་དེ་དུས་ཤོག་གུ་འདྲ་དང་ཡང་ན་རྩེད་མོ་རྩེ་ས་གི་play card ལབ་དུས་ཙམ་པ་ང་ཚོ་གི་རྩེད་མོ་རྩེ་ས་གི་བག་དེ་འདྲ་ལབ་བསྡད་ཀྱི་ཡོད་རེད་བ། ཤོག་བག་དེ་འདྲ་ཡིན་པས་ནི་ད་རེས་ཁོ་གི་འདི་ནས་བེད་སྤྱོད་གཏོང་card ལབ་ཡ་དེ་འདྲ་ཡིན་ན་དེ་འདྲ་མ་ཡིན་པ་རྒྱལ་ཁབ་གཉིས་ཀྱི་དམིགས་བསལ་གྱི་ཚོང་འབྲེལ་དང་འབྲེལ་བའི་གི་ཐོག་ནས་སྟོབས་ཆེ་ཆུང་གི་རྣམ་པ་ཤུགས་ཆེན་པོ་མཚོན་གྱི་ཡོད་པ་ཟེར་གི་རེད་བ། ཡང་ན་དེ་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ། ད་རྒྱལ་ཁབ་དེ་གི་ཐོན་ཟོག་ཕར་ཚུར་སྐྱེལ་འདྲེན་བྱེད་ཡ་ལ་ཡང་ཅིག་དམིགས་བསལ་གྱི་ནུས་པ་ཡོད་པ་ད་དེ་འདྲ་ཅིག་ལ་གོ་བསྡད་དུས་ད་རེས་ཁོ་གི་དེ་འདྲའི་བེད་སྤྱོད་གཏོང་བའི་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་དེ་འདྲ་དང་འབྲེལ་བའི་གི་ཐོག་ནས་སྟོབས་ཆུང་བ་ཡོད་ཚུལ། ཨ་མི་རི་ཀ་ལ་སྟོབས་ཆེ་བ་ཡོད་ཚུལ། ད་གང་ལྟར་དེ་འདྲ་ཅིག་བཤད་ཡོད་རེད། དེ་ཡིན་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཚོང་འབྲེལ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་ད་ཅིག་གོ་སྐབས་ཟེར་ན་རེད། ནུས་པ་ཟེར་ན་རེད། དེ་འདྲའི་འགའ་འདྲ་ཅིག་ཡོད་པ་གི་ད་ལྟ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་དང་མཉམ་དུ་ལས་ཅིག་བྱས་ན་འབྲེལ་བ་དེ་ཡག་པོ་ཆགས་ཐུབ་ཡག་གི་ཡོང་སྲིད་པ་ཅིག་རེད་ཟེར། ཡིན་པ་ཡིན་ནའི་ཤེས་དགོས་རྒྱུ་དེ་ཆི་རེད་ཟེར་ན་ཨ་མི་རི་ཀ་ལ་འདི་ལས་ལྷག་ཙམ་གི་རྒྱ་ནག་ལས་ལྷག་ཙམ་གི་ཁོ་རང་ཚོ་ལ་དམིགས་བསལ་གྱི་ནུས་པ་ཟེར་ན་རེད། དབང་ཚད་ཟེར་ན་མི་འདུག་གང་ལྟར་དེ་ཡོད་པ་དེ་འདྲ་ཅིག་བཤད་རྒྱབ་པ་ཆགས་དེ་ཆགས། དེ་ཡིན་ཙང་མ་ད་དེའི་གི་ཁོ་རང་བཞིན་གྱི་ཨ་མི་རི་ཀ་ཟེར་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལས་ལྷག་ཙམ་ཡིན་པའི་གི་རྣམ་པ་ཅིག་སྟོན་ཡོང་དུས་དེའི་གི་ཐོག་ནས་ཐ་སྙད་ཀྱི་ངོ་བོ་གི་ཐོག་ནས་ནང་དོན་གྱི་ངོ་བོ་གི་ཐོག་ནས་བཤད་རྒྱུ་ན་དེ་ཨ་མི་རི་ཀ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་མཐོང་ཆུང་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པ་ཟེར་དགོས་རེད་བ། དེ་བཤད་མི་དགོས་རྒྱུ་དེ་འདྲ་ཅིག་རེད་འདུག་རེད། ཡིན་པ་ཡིན་ནའི་སྐད་ཆ་དྲང་པོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་དེ་གཙོ་བོ་བཤད་རྒྱུ་དེ་ཁོ་གི་བཤད་རྒྱུ་དེ་ཆི་རེད་ཟེར་ན་དབང་ཚད་དེ་གཙོ་བོ་ཚོང་འབྲེལ་གྱི་ཐོག་ནས་ཆགས་འདུག་ལེ་རེད། དེ་ཡིན་ཙང་མ་ཚོང་འབྲེལ་གྱི་ཐོག་ནས་བཤད་ཡོང་དུས་ཡ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོན་སྐྱེད་བྱས་པའི་གི་རྒྱུ་ཆ་དེ་འདྲའི་ཨ་མི་རི་ཀ་ལ་མེད་པ། ཨ་མི་རི་ཀ་གི་ཐོན་སྐྱེད་བྱས་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མེད་པ། དེ་ནས་གཅིག་ལ་ཡོད་གཅིག་ལ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་གཉིས་དེ་གཉིས་ཀ་དེ་ད་རྒྱལ་ཁབ་གཉིས་ཀ་ལ་གལ་ཆེན་པོ་ཡིན་དུས་དེ་ནས་ཕར་ཚུར་བརྗེ་བོ་བརྗེ་བའི་གི་འདི་འདྲ་གི་བྱེད་དགོས་ཀྱི་ཐོག་ནས་གཉིས་ཀ་ལ་ཕན་ཐོགས་རྒྱུ་ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་འོང་དུས་དེ་གི་ཐོག་ནས་བཤད་པ་ཡིན་ན་རྒྱལ་ཁབ་དེ་ང་གཅིག་སྟོབས་ཆེ་དང་གཅིག་སྟོབས་ཆུང་ཟེར་ཡ་གི་མེད་པ་དེ་འདྲ་མཉམ་གི་རང་བཞིན་གྱི་ཆགས་བསྡད་ཡོད་རེད་བ། རྒྱུ་མཚན་ཅི་རེད་ཟེར་ན་ཁོ་གཅིག་ལ་མེད་པ་དེ་གཞན་ལ་ཡོད། གཞན་ལ་ཡོད་པ་དེ་གཅིག་ལ་མེད་བསྡད་དུས་དེ་གཉིས་ཕར་ཚུར་བརྗེ་བོ་བརྗེ་འོང་དུས་གཉིས་ཀ་ལ་ཕན་ཐོགས་ཡ་རེད་འོང་དུས་དེའི་གི་འདྲ་མཉམ་གི་ཐོག་ནས་ད་གོ་དབང་འདྲ་མཉམ་གི་ཐོག་ནས་དེ་འདྲའི་གི་ཚོང་རྒྱག་ཡ་གི་ནུས་པ་ཅིག་ཡོད་བསྡད་པའི་དེ་བཤད་དགོས་ལེ་མ་རེད། དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་ལས་གཙོ་བོ་ཡོད་རྒྱུ་དེ་ཅི་རེད་ཟེར་ན་ད་འཕྲུལ་ཆས་རིགས་བཟོ་ས་གི་ད་ཅི་ཟེར་གི་རེད་གོ། ཆུང་ཆུང་དེ་འདྲ་ཆིབ་སི་ལབ་ཡ་ད་དེ་འདྲ་གི་རིགས་གཙོ་བོ་འདྲ་ཅིག་ཁོ་རང་ཚོ་འདོན་སྤེལ་བྱེད་བསྡད་ཀྱི་ཡོད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་ས་གོ་ལ་ནང་ལ་ཆེས་དཀོན་མི་གི་དམིགས་བསལ་གྱི་གཏེར་རྫས་ད་དེ་འདྲ་གི་རིགས་ཧ་ལས་པ་གི་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་རིགས་མང་པོ་ཅིག་ཨ་མི་རི་ཀ་ལ་མེད་པ་དཀོན་པོ་ཡིན་པ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ལ་དེ་འདྲ་དགོས་བསྡད་པ་ཆགས་ཡོད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་རྒྱུ་ཡིན་ན་ཕྱོགས་གཉིས་ཀ་གི་ལུང་སྟོང་དེ་གི་བལྟས་ནས་བལྟས་པ་ཡིན་ན་ཁོ་གཉིས་ཀ་ལ་ཐུན་མོང་མ་ཡིན་པ་གི་ནུས་པ་ཡོད་བསྡད་དུས་ང་གཅིག་ཡག་ཁྱོད་གཅིག་ཆུང་རེད་ཟེར་ཡ་དེ་ཧ་ལམ་བཤད་རྒྱུ་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ཌོ་ནལ་ཊམ་ཕུ་གིས་རྦད་དེ་ཁོ་རང་ཅི་ཟེར་གི་རེད་གོ། ཨ་མི་རི་ཀ་དེ་ཡག་པ་ཡིན་ཚུལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་མེད་ཚུལ་ཟེར་ནས་ད་དེ་འདྲ་གི་བཤད་ཡོང་དུས་རང་བཞིན་གྱི་མཐོང་ཆུང་གི་སྐད་ཆ་དེ་ཡང་ཨ་ནི་དངོས་ཡོད་གནས་སྟངས་དང་ཅི་ཟེར་གི་ཚན་རིག་དང་མཐུན་པའི་གི་སྐད་ཆ་དེ་མ་ཡིན་པའི་གི་ཐོག་ནས་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ནས་དེ་དང་མཉམ་དུ་ལ་ད་ཌོ་ནལ་ཊམ་ཕུ་གིས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་མཐོང་ཆུང་གི་སྐད་ཆ་ཙམ་མ་ཟད་པའི་གི་ཁོ་གི་ཉེན་བརྡ་དང་ཡང་ན་འཇིགས་སྐུལ་ཧ་ཅང་གི་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་སྐད་ཆ་ཁ་ཚང་བཤད་ཡོད་པ་ཆགས་བསྡད་ཡོད་རེད། ད་དེ་ག་རེ་བཤད་ཡོད་ཟེར་ཙམ་པ་ཨ་མི་རི་ཀ་གིས་ཅི་བཤད་ཡོད་རེད་ཟེར་ན་རྒྱ་ནག་ནི་འཛམ་བུ་གླིང་ནང་ལ་དཀོན་པའི་གི་ད་གཏེར་རྫས་དེ་འདྲ་ཚུར་ཅི་ཟེར་གི་རེད། ཁོ་རང་ཚོ་ནང་ནང་འདྲེན་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་བཤད་དགོས་ཡོད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་rare earth minerals ལབ་གི་འདུག་བ། འཛམ་གླིང་ནང་ས་གོ་ལ་ཐོག་ལ་དཀོན་པའི་གི་དམིགས་བསལ་གྱི་གཏེར་རྫས་དེ་འདྲ་ཟེར་གི་ཡོད་རེད། ད་ནམ་རྒྱུན་རྒྱུན་ལྡན་གྱི་སྤྱི་ཁྱབ་ཀྱི་ཅི་ཟེར་གི་རེད་གོ། གཏེར་རྫས་མང་པོ་ཅིག་ཡོད་རེད་བ། འཛམ་བུ་གླིང་ནང་ལ་ད་དེ་འདྲ་གི་རིགས་ཟེར་གི་ཡོད་མ་རེད། ས་གོ་ལ་ནང་འཛམ་བུ་གླིང་གི་ས་ཆ་མང་པོ་ལ་རྙེད་རྒྱུ་མེད་པའི་གི་དཀོན་པོ་དེ་འདྲ་ཡིན་པའི་གི་ད་དེ་འདྲ་གི་གཏེར་རྫས་མང་པོ་ཡོད་བསྡད་པ་བཤད་བསྡད་ཡོད་རེད། ད་དེ་ཚོ་མང་པོ་ཅིག་འདྲ་ཡིན་ན་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་ལོགས་ལ་ཡོད་པ། ད་ད་ལྟ་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ཅིག་གཏེར་རྫས་རིག་པ་བ་དང་དེ་བཞིན་གྱི་ཁོར་ཡུག་རིག་པ་བ་ད་དེ་འདྲ་མང་པོ་གི་ལོ་རྒྱུས་ཞིབ་འཇུག་གི་ཐོག་ནས་བཤད་ཡོང་དུས་བོད་ཁ་བ་གངས་ཅན་ལྗོངས་དེ་ཡིན་ན་ད་དམིགས་བསལ་གྱི་གཏེར་ཁ་ཕྱུག་པོ་ཡིན་པ་བཅས། དེ་ཙམ་མ་ཟད་པའི་འཛམ་བུ་གླིང་ནང་ལ་ཆེས་དཀོན་པའི་གི་གཏེར་ཁ་རིགས་ཧ་ཅང་གི་མང་པོ་ཡོད་པའི་གི་དེ་འདྲ་བཤད་བསྡད་ཀྱི་འདུག་དཔེར་ན་རྡུལ་ཕྲན་མཚོན་ཆ་བཟོ་ས་གི་ད་གཏེར་རྫས་ཡུ་རེ་ནམ་ཟེར་ཡ་དེ་ཚོ་ད་བོད་ཁ་བ་གངས་ཅན་ལྗོངས་དེ་ཚོ་ནང་ལོགས་ཕྱུག་པོ་ཡོད་པ་བཤད་བསྡད་ཀྱི་འདུག་ད་དེ་ཚོ་རིགས་དེ་མང་ཆེ་བ་འཛམ་བུ་གླིང་གི་ས་ཆ་གཞན་པ་ལ་མེད་པ་བཤད་བསྡད་ཀྱི་ཡོད་རེད། དཔེ་འདྲ་ཆ་བཞག་ན་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གཏེར་ཁ་མང་པོ་བེད་སྤྱོད་གཏོང་རྒྱུ་དེ་ཤེས་དགོས་མ་རེད། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་གཏེར་ཁ་དེ་ཚོ་བེད་སྤྱོད་གཏོང་དགོས་ཡོད་པ་དེ་རྒྱུ་མཚན་དེ་དེ་འདྲ་ལ་བརྟེན་ནས་ཁོ་རང་ཚོ་གི་དཔལ་འབྱོར་རྒྱབ་རྟེན་གཙོ་བོ་ཅིག་བྱུང་བསྡད་པ་དེ་ཤེས་དགོས་མ་རེད་བ། དེ་ཡིན་ཙམ་པ་དེ་འདྲའི་གི་ད་ཁོ་རང་ཚོ་གི་ཕྱུག་པོ་ཡོད་དེ་ད་ལྟ་བོད་ཁ་བ་གངས་ཅན་ལྗོངས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་བཟུང་བྱས་ཚར་དུས་ད་ཁོ་རང་ཚོ་གི་འདི་ཚོ་གི་རིགས་དེ་རང་བཞིན་གྱི་ཨ་ནི་ཅིག་ལོག་སྤྱོད་གཏོང་བཞག་པ་ཅིག་དེ་འདྲ་གི་གནད་དོན་གི་ཆགས་བསྡད་པ་དེ་གི་ཨ་ནི་ཁོ་རང་ཚོ་ལ་ད་རྦད་དེ་ཁོ་རང་འཛམ་བུ་གླིང་ནང་ལ་ཅི་ཟེར་གི་རེད་གོ། ཅིག་གཏེར་ཁ་སྤྲང་མོ་ཕྱུག་པོ་ཅིག་ཡོད་རྒྱུ་དེ་ཡང་འཛམ་བུ་གླིང་ནང་དཀོན་པ་ཟེར་གྱི་དེ་ཚོ་གཙོ་བོ་གཅིག་དེ་བོད་ཁ་བ་གངས་ཅན་ལྗོངས་ཀྱི་གཏེར་ཁ་དེ་ཚོ་རང་བཞིན་གྱི་ཚུད་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་དམིགས་བསལ་གྱི་གཏེར་རྫས་ས་གོ་ལ་ནང་དཀོན་པ་དེ་འདྲའི་ཨ་མི་རི་ཀ་ནང་ལོགས་ལ་ ཅི་ཟེར་གི་རེད་གོ། ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་འབྲེལ་བྱེད་དགོས་ཡོད་ཟེར་ནས་དེ་བཤད་གི་ཡོད་རེད། ད་དེ་ཚོ་དེ་གཏེར་རྫས་འདྲ་མི་འདྲ་མང་པོ་ཡོད་རེད་བ། གཏེར་རྫས་འདྲ་མི་འདྲ་མང་པོ་ཡོད་པ་ནང་ལ་ད་ལྟ་ཨ་མི་རི་ཀ་གི་བཤད་བསྡད་འཇོག་དེ་གཏེར་རྫས་ག་རེ་རེད་ཟེར་དུས་ཙང་མེག་ནེ་ཊི་ལབ་ཡ་དེ་རེད། ད་ང་ཚོ་བོད་སྐད་ནང་ལ་བཤད་ན་ཁོ་ལིན་ལབ་འདུག་ལྕགས་དེ་ཚོ་འདྲ་ཟེར་ནས་འཇའ་ཐུབ་ཡ་གི་ནུས་པ་ཡོད་མཁན་གི་ནུས་ཤུགས་ཡོད་མཁན་གི་དེ་འདྲ་གི་གཏེར་རྫས་ཅིག་རེད་འདུག་ལ། མེག་ནེ་ཊི་ལབ་ཡ་ད་དེ་དགོས་ཀྱི་ཡོད་ཟེར་གི་ཡོད་རེད། དེ་དགོས་ཀྱི་ཡོད་ཟེར་ནས་ད་དེའི་གི་ཚབ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཅི་དགོས་རེད་ཟེར་ན། དེང་རབས་ཀྱི་ད་ཅིག་འཕྲུལ་ཆས་དང་འབྲེལ་བའི་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་གྱི་འཕྲུལ་ཆས་ནང་ལོགས་ལ་ད་ཅི་ཟེར་གི་རེད་གོ། གཏེར་འབུ་ཟེར་ན་མི་འདུག་ཆུང་ཆུང་དེ་འདྲ་ཡོད་རེད་བ། ཆིབ་ཟེར་ལབ་ཡ། འོ་ད་དེ་འདྲའི་རིགས་དེ་ཨ་ནི་རྒྱ་ནག་དམར་པོ་ལ་ཤུགས་ཆེན་སྒེར་གཅོད་ཚོང་ལ་མང་པོ་ཅིག་དགོས་དུས་དེ་ཚོ་གི་རིགས་དེ་ད་ཨ་མི་རི་ཀ་གི་ཐོན་སྐྱེད་བྱེད་ཧ་ལས་པ་གི་ཆེན་པོ་བྱེད་ཐུབ་ཀྱི་འདུག་དེ་དང་མཉམ་དུ་དམིགས་བསལ་གྱི་ཁོ་རང་ཚོ་གི་རྒྱུ་ཆ་དེ་ཚོ་ཐུན་མོང་མ་ཡིན་པ་གི་ད་དེ་འདྲ་གི་རིགས་ཡོད་བསྡད་པ་རེད། དེ་ཙམ་པ་ད་ཁོ་གཉིས་དེ་འདྲའི་ཟེར་ནས་ཕར་ཚུར་བརྗེ་པོ་རྒྱག་གི་དེ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་གལ་སྲིད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་ཅི་ཟེར་གོ་སྐུལ་མ་བྱས་པ་ནང་བཞིན་གྱི་ཡང་ན་རེ་འདུན་བཏོན་པ་ནང་བཞིན་གྱི་ཅིག་གཏེར་རྫས་ཁོ་ལིན་ཟེར་གི་རེད་བ། མེག་ནེ་ཊི་དེ་ཚོ་ཨ་ནི་ཅིག་ཁོ་རང་ཚོ་ལ་གཏོང་ཡག་གི་དེ་འདྲ་གི་ངོས་ལེན་མ་བྱས་པ་ཡིན་ན། ད་དེ་གི་ཐོག་ནས་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚོང་ཟོག་གི་ཐོག་ལ་ཨ་ནི་200%ཐམ་པ་ཅིག་སྒོ་ཁྲལ་རྒྱག་རྒྱུ་ཡིན་ཟེར་ཡག་གི་ད་དེ་ཁོ་གི་ད་རེས་ཨ་ནི་ཅིག་ཅི་ཟེར་གི་རེད་གོ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་དམིགས་བསལ་གྱི་ཉེན་བརྡ་ཤུགས་ཆེ་ཤོས་ཅིག་བཏང་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་ལ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དམིགས་བསལ་གྱི་གཞུང་འབྲེལ་གྱི་ཐོག་ནས་ལན་ཟེར་གྱི་མི་འདུག་སྟེ། དེ་ལ་ལན་ཏན་ཏན་ཅིག་སྤྲད་ཀྱི་རེད་བསམ་གྱི་འདུག་དེ་ནི་དེ་དང་འབྲེལ་བའི་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་ལིན་ལབ་ཡ་ཅིག་ཡོད་རེད་བ། མེག་ནེ་ཊི་ལབ་ཡ་འདི་དེ་འདྲའི་གི་གལ་ཆེན་པོ་རེད་དགོས་ཡ་དེ་ཨ་མི་རི་ཀ་ནང་ལ་རྒྱུ་མཚན་ཅི་རེད་ཟེར་རྒྱུ་ཡོད་རེད་བ། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་རྒྱུ་མཚན་མང་པོ་ཡོད་བསྡད་པ་ཆགས་ཡོད་རེད། དཔེ་འདྲ་ཆ་བཞག་ན་དང་པོ་དེ། རྒྱལ་ཁབ་འདི་གི་བདེ་སྲུང་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་རེད། བདེ་སྲུང་དང་འབྲེལ་བ་ཟེར་དུས་བདེ་སྲུང་དང་འབྲེལ་བ་ཡོད་རྒྱུ་དེ་གཙོ་བོ་དེ་དེ་རིང་ཁ་སང་གི་བདེ་སྲུང་ཟེར་ཡོང་དུས་ཙམ་པ་དམག་དོན་གྱི་སྟོབས་ཤུགས་རེད་བ། གཙོ་བོ་དེ་དམག་དོན་གྱི་སྟོབས་ཤུགས་རེད། དམག་དོན་གྱི་སྟོབས་ཤུགས་ནང་ལོགས་ནས་དམིགས་བསལ་གྱི་མཚོན་ཆ་ཆགས་བསྡད་ཡོད་རེད། མཚོན་ཆ་ནང་ལོགས་ནས་དཔེ་འདྲ་ཆ་བཞག་ན་ད་རེ་ཌར་སི་སི་ཊེམ་ལབ་ཡ་འདྲ་དང་མི་སེལ་སི་སི་ཊེམ་ལབ་ཡ་ད་འབར་མདེལ་གྱི་རིགས་དང་དེ་བཞིན་གྱི་དགྲ་བོ་གི་ཚུར་རྒོལ་བྱེད་ཡོང་དུས་དེ་ཚོ་སྤྱི་ལེ་མང་པོ་གི་སྔོན་ནས་བརྡ་སྟོན་ཐུབ་ཡག་གི་ནུས་པ་ཡོད་མཁན་རེ་ཌར་སི་སི་ཊེམ་ལབ་དགོས་རེད་བ། ད་དེ་ཚོ་ནང་ལོགས་ལ་ད་ལྟ་གི་འཕྲུལ་ཆས་དེ་ཚོ་ཅ་ལག་དེ་ཚོ་བཟོ་དགོས་དུས་དེ་ནང་ལོགས་ལ་ཡོད་ན་མེད་ན་ཅིག་དེ་ག་རེ་ཟེར་ན་མེག་ནེ་ཊི་ལབ་ཡ་དེ་ཆགས་བསྡད་ཀྱི་འདུག་བ། དེའི་གི་ཅི་ཟེར་གི་རེད་གོ། བྱེད་ལས་འདི་གི་ནུས་པ་ལ་བརྟེན་ནས་འཕྲུལ་ཆས་དེ་ཚོ་ལ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གི་རང་བཞིན་གྱི་བདེ་སྲུང་གི་ཐད་ནས་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་དེ་དང་མཉམ་དུ་ལས་ད་ང་ཚོ་གི་འཕྲུལ་ཆས་རིགས་འདྲ་མི་འདྲ་བཟོ་རྒྱུ་ཡོད་རེད། དཔེར་ན་རླངས་འཁོར་དང་དེ་འདྲ་གི་མང་པོ་རེད། ཨོ་ཊོ་མོ་བེལ་སི་ལབ་ཡ། ད་དེ་ཚོ་གི་རིགས་ཅི་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ཧ་ཅང་གི་ད་ད་ལྟ་གི་མེག་ནེ་ཊི་ལབ་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་པ། ད་དེ་མེད་ན་ཨ་ནི་བཟོ་ཐབས་མེད་པའི་གི་གང་ལྟར་དེ་འདྲ་གི་བེད་སྤྱོད་ཆེན་པོ་ཅིག་ཡོད་ཚུལ་ད་དེ་འདྲ་གི་རེད་འདུག་ཡོད། དེ་ཡིན་དུས་ཙམ་པ་ད་དེ་རིང་ཁ་སང་ནས་རྒྱལ་ཁབ་གཅིག་ནས་གཅིག་ལ་དམིགས་བསལ་གི་རླངས་འཁོར་དེ་འདྲ་བཟོ་ནས་དེ་ནས་ཕར་ཚུར་ཕྱི་འབྲེལ་དང་ནང་འདྲེན་བྱེད་རེས་བྱེད་ཡ་གི་ད་ག་ཚད་ཅིག་བྱས་ཡོད་རེད། ད་མོ་ཊ་ད་ལྟ་གི་རླངས་འཁོར་ཙམ་མ་རེད་དེ། དེ་བཞིན་གི་ཅིག་གཞན་པ་གི་འཕྲུལ་ཆས་དེ་ཚོ་རེད། ཧ་ལས་པ་གི་གནད་འགག་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། གསུམ་པ་དེ་ག་རེ་རེད་ཟེར་ན་ཨ་ནི་ཅིག་ད་འཕྲུལ་ཆས་རིགས་བཟོ་ཡ་ཅིག་ཟེར་བ། ཨེ་ལེག་ཊོ་ནིག་ཟེར་དུས་ཙམ་པ་རླངས་འཁོར་དེ་འདྲ་རིགས་མ་ཡིན་པ་ཅིག་ད་རྒྱུན་ལྡན་མི་གི་མི་ཚེ་ནང་ལོགས་བེད་སྤྱོད་གཏོང་ཡ་དཔེར་ན་ཆ་བཞག་ན་ཅིག་འཕྲུལ་ཆས་ཆུང་ཆུང་དེ་འདྲ་ཅ་ལག་དེ་ཚོ་བཟོ་ས་ད་གློག་གཏོང་ནས་དེ་ནས་ཁོ་རང་རང་གི་ཐོག་ནས་འདྲ་མི་འདྲ་བཟོ་ས། དཔེར་ན་ཅིག་ཤིང་ཏོག་དེ་ཚོ་མར་འདུལ་ཡག་གི་བཟོ་ས་འདྲ་དང་དེ་ནས་ཚིག་ཇ་དེ་ཚོ་བཟོ་ས་གི་འཕྲུལ་ཆས་ཟེར་གི་རེད་མ། ད་གང་ལྟར་དེ་འདྲ་གི་རིགས་དཔེ་མང་པོ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་ཚང་མ་ད་དེ་ཚོ་རིགས་ལ་ཡིན་ན་ཨ་ནི་ད་ལྟ་གི་ཁོ་ལིན་གི་གཏེར་རྫས་ཟེར་ཡ་དེ་ཧ་ལས་པ་གི་དགོས་མཁོ་ཆེན་པོ་རེད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཙམ་པ་ད་དེ་ཚོ་དཔེ་ཙམ་རེད། དེ་ཙམ་པ་ཨ་ནི་ཅིག་ཨ་མི་རི་ཀ་གི་ད་ལྟ་གཏེར་རྫས་ཁོ་ལིན་ཟེར་རྒྱུ་དེ་ཁོ་རང་ཚོ་ལ་དགོས་མཁོ་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་དེ་འདྲའི་གི་ཧ་ལས་པ་གི་གལ་ཆེ་བའི་གི་ཨ་ནི་ཅིག་ཅི་ཟེར་གི་རེད་གོ། གཏེར་རྫས་དམིགས་བསལ་ཅིག་ཆགས་བསྡད་དུས་ད་རིགས་མང་པོ་ལ་དགོས་མཁོ་ཆེ་བའི་གི་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་རེས་ཨ་མི་རི་ཀ་གི་དེ་ཁོ་རང་ཚོ་ལ་དགོས་འདུན་བྱས་བསྡད་པ་དང་ཨ་ནི་དེ་འདྲ་ཡིན་ན་ཁོ་རང་ཚོ་ལ་མི་འདང་བ་གི་སྐྱོན་ཆ་ཆེན་པོ་བྱས་ཏེ་དེ་གི་ཐོག་ནས་བཤད་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཧ་ཅང་གི་ཕྱུག་པོ་ཡིན་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་རེས་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་མཐུན་འཇུག་གི་སྐད་ཆ་ཟེར་ན་རེད། དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཚོང་འབྲེལ་གྱི་ཐོག་ནས་དེ་མ་བྱས་པ་ཡིན་ན་ཨ་ནི་དེ་གི་བྱེད་ཀྱི་ཡིན་ད་ཟེར་ནས་དཔལ་དུ་ཉེན་བརྡ་ཟེར་ན་རེད། འཇིགས་སྐུལ་ཤུགས་ཆེན་པོ་ཅིག་བཏང་ཡོད་པའི་གི་དེ་གནས་ཚུལ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་ཉི་མ་90ཕར་འགྱངས་གཏོང་བའི་གི་དུས་ཚོད་འདི་ནང་ལོགས་ལ་གནས་ཚུལ་གསར་ཤོས་ཅིག་དེ་ཡང་ཨ་ནི་ཅིག་ཁོ་ཕར་ཚུར་གྲོས་མོལ་གྱི་རྣམ་པ་ཅིག་མ་ཡིན་པ་དེ་འཇིགས་སྐུལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་དྲག་པོ་གི་ཐོག་ནས་ཤུགས་ཆེན་པོ་ཅིག་ཡིན་པའི་གི་མངོན་གསལ་གསར་ཤོས་ཅིག་ད་རེས་ཌོ་ནལ་ཊམ་ཕ་གིས་སྐད་ཆ་དེ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཤ་དེ་དང་མཉམ་དུ་ཁོ་གིས་ཅི་བཤད་ཡོང་འདུག་ཟེར་ན་ད་ལོ་ཅི་ཞེ་ན་ལོ་འདི་ནང་ལོགས་ལ་ཁོ་རང་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་བྱས་པའི་གི་རྒྱ་ནག་ནང་ལོགས་ལ་ ཨ་ནི་ཅིག་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་ཡང་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡང་གཙོ་བོ་དེ་ད་རྒྱལ་ཁབ་གཉིས་ཀའི་གནད་དོན་དང་འབྲེལ་བའི་ཐོག་ནས་རེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་ན་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ལ་ང་ཚོ་མཉམ་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།